ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་དང་རང་དབང་ཅན་གྱི་ཚོང་དོན་ལས་གཞི། དེ་བཞིན་འགྲོ་བ་མིའི་དར་རྒྱས་སྐོར་བཀའ་སློབ་སྩལ་གནང་མཛད་པ་དང་། དེ་དུང་ཡོ་རོབ་གྲོས་ཚོགས་སུ་གསུང་འཕྲིན་ཞིག་སྩལ་གནང་བ་སོགས་ཀྱི་དེ་རིང་གི་གསར་འགྱུར་ཁག་ཅིག་གསན་རོགས་གནང་། ཕྱི་ཚེས་19ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་American Enterprise Institute་ཞེས་པའི་ཞིབ་འཇུག་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པའི་ལྷན་ཚོགས་ཐོག་བདེ་སྐྱིད་དང་རང་དབང་ཅན་གྱི་ཚོང་དོན་ལས་གཞི། འགྲོ་བ་མིའི་དར་རྒྱས་ཞེས་པའི་བརྗོད་གཞིའི་ཐད་བཀའ་སློབ་སྩལ་གནང་མཛད་བཞག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཀའ་གནང་དོན། སྤྱི་ཚོགས་ནང་གཅིག་གིས་གཅིག་ལ་བརྟེན་ནས་གནས་དགོས་ཀྱི་ཡོད་ཙང་། འཇིག་རྟེན་ཀུན་ཁྱབ་དང་མིའི་རིགས་ཀྱི་བཟང་སྤྱོད་གོང་མཐོར་གཏོང་ཐབས་བྱེད་རྒྱུ། ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་བྱེད་རྒྱུ། དེ་བཞིན་ངོས་རང་བོད་མི་ཞིག་ཡིན་པ་དང་༧གོང་ས་ཏཱ་ལའི་བླ་མའི་མཚན་གནས་ཤིག་ཡོད་པའི་ཆ་ནས་བྱམས་དང་སྙིང་རྗེ་རྩ་བར་གྱུར་པའི་བོད་ཀྱི་རིག་གཞུང་སྲུང་སྐྱོབ་མཛད་གནང་གི་ཡོད་པའི་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལས་དོན་གང་ཞིག་བསྒྲུབས་ཀྱང་གཞན་ཕན་གྱི་བསམ་བློ་གཏོང་ཐུབ་ན་རང་ཉིད་ལ་བདེ་སྐྱིད་ཐོབ་ཀྱི་ཡོད་པ་དང་། རང་གཅེས་འཛིན་གྱི་བསམ་བློ་དེ་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་ནམ་ཡང་བསྐྲུན་ཐུབ་ཀྱི་མ་རེད་ཅེས་སོགས་ཀྱི་བཀའ་སློབ་སྩལ་གནང་མཛད་བཞག་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཡོ་རོབ་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པར་དམིགས་བསལ་གྱི་གསུང་འཕྲིན་ཞིག་སྩལ་གནང་ཡོད་པ་རེད། སྤྱི་ཟླ་2པའི་ཚེས་19ཉིན་ཡོ་རོབ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཐེངས་8པའི་ཐོག་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་སོགས་མི་གྲངས་200ལྷག་ཙམ་གྱིས་མཉམ་ཞུགས་གནང་ཡོད་པའི་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་ཀྱི་ལས་འགན་ཆ་ཚང་རྩིས་སྤྲོད་བྱས་ཟིན་པ་ཡིན། འོན་ཀྱང་བོད་མི་ཞིག་ཡིན་པའི་ཆ་ནས་བོད་དོན་ལ་སེམས་ཁུར་ཡོད། བོད་ཀྱི་དཀའ་རྙོག་དེ་བོད་མི་ཙམ་མ་ཡིན་པར་འཛམ་གླིང་ཡོངས་ཀྱི་མི་རིགས་ཁག་དང་ཁོར་ཡུག་དེ་བཞིན་འཛམ་གླིང་ཞི་བདེའི་ཆེད་དུ་འཚེ་མེད་ཞི་བའི་ནང་ཆོས་དེ་གལ་ཆེན་པོ་རེད། བོད་ཀྱི་དཀའ་རྙོག་དེ་ཕྱོགས་གཉིས་ཀར་ཕན་པའི་དབུ་མའི་ལམ་ཁོ་ནའི་ཐོག་ནས་སེལ་ཐུབ་ཀྱི་རེད་ཅེས་བཀའ་སྩལ་གནང་མཛད་ཡོད་པ་རེད། དམིགས་བསལ་གྱི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་དང་ཡོ་རོབ་བོད་པའི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྐུ་ཞབས་མ་ཐེ་ལགས་སོགས་ཀྱིས་བོད་ཀྱི་གནས་སྟངས་སྐོར་གསུང་བཤད་གནང་བཞག་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་གྱིས་བོད་སྨན་དེ་བཞིན་སྲོལ་རྒྱུན་དང་རིག་གཞུང་ལྡན་པའི་སྨན་རྫས་རིགས་ཡིན་པར་ངོས་ལེན་ཡོང་བའི་རེ་སྐུལ་ཞུས་བཞག་བོད་སྨན་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་ཁོངས་ཀྱི་རིག་གཞུང་ནང་སྲོལ་རྒྱུན་གྱི་སྨན་རྫས་རིགས་སུ་འཇུག་རྒྱུའི་ལས་དོན་དེ་བཞིན་སྤྱི་ལོ་2013ལོའི་ནང་འགོ་འཛུགས་བྱས་ཡོད་པ་དང་། དེ་ཡང་བོད་རང་སྐྱོང་ལྗོངས་དང་བོད་མཚོ་སྔོན་ཞིང་ཆེན། སི་ཁྲོན་ཞིང་ཆེན་ཁོངས་སུ་དབྱེ་བའི་བོད་པའི་ས་ཁུལ་གྱི་བོད་སྨན་ཐད་རིགས་གཅིག་རྐང་འཛིན་གནང་པ་ཚོས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་སུ་སྙན་ཞུ་ཕུལ་བ་དེའི་ནང་། བོད་སྨན་ལ་ལོ་ངོ་སྟོང་ཕྲག་བརྒལ་བའི་ལོ་རྒྱུས་ལྡན་ཡོད་པའི་ཁར། བོད་སྨན་ནི་སྲོལ་རྒྱུན་གྱི་སྨན་རྫས་རིགས་ཤིག་ཡིན་པའི་དཔང་རྟགས་དང་། བོད་ཀྱི་ས་ཁུལ་ཁག་ནང་ལ་བོད་སྨན་ལག་བསྟར་བྱེད་བཞིན་ཡོད་པ་མ་ཟད། བོད་སྨན་ཡང་རྒྱ་མི་དང་རྒྱ་གར། ཁ་ཆེ་བཅས་ཀྱི་སྲོལ་རྒྱུན་གྱི་སྨན་རྩྭ་བེད་སྤྱོད་བྱེད་པ་དང་གཅིག་པ་ཡིན་པ་མ་ཟད། བོད་སྨན་ཁག་ཅིག་ནང་སེམས་ཅན་གྱི་རྒྱུ་ཆ་ཁག་ཅིག་མཉམ་བསྲེས་བྱེད་བཞིན་ཡོད་པ་སོགས། བོད་སྨན་གྱི་དངོས་ཡོད་འབྱུང་ཁུངས་དང་ལག་ལེན་བྱེད་སྟངས་སོགས་ངོ་སྤྲོད་བྱས་ཡོད་པའི་སྐོར། རྒྱ་ནག་ཤིན་ཧྭ་གསར་འགྱུར་གྱི་བརྒྱུད་ལམ་ཁག་ཅིག་ནང་གནས་ཚུལ་སྤེལ་ཡོད་པ་རེད། ཡང་ཨ་མི་རི་ཀར་བཅའ་བཞུགས་རྒྱ་རིགས་སྒྱུ་རྩལ་བ་ཞིག་གིས་བོད་མི་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་གུས་བརྩི་ཞུ་བ་དང་མྱ་ངན་མཚོན་ཆེད་དུ་མེ་འབར་བཞིན་པའི་བོད་ཅེས་པའི་འདྲ་སྐུ་ཞིག་བཞེངས་ཡོད་པ་དང་། ད་ལོའི་གསུམ་བཅུའི་དུས་དྲན་སྐབས་སུ་བཞུགས་སྒར་རྡ་རམ་ས་ལར་དབུ་འབྱེད་བྱེད་འཆར་ཡོད་པ་རེད། དེའི་སྐོར་ཨ་མི་རི་ཀར་བཅའ་བཞུགས་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་བརྒྱུད་ལམ་ཁག་ཅིག་ལ་འགྲེལ་བརྗོད་གནང་བ་ལྟར་ན། ཨ་རིར་བཞུགས་པའི་རྒྱ་རིགས་སྒྱུ་རྩལ་བ་ཁྲང་ཝེ་མིན་ནི། བོད་དོན་གྱི་ཆེད་དུ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་བྱེད་མཁན་ཞིག་ཡིན་ཞིང་། ཁོང་དང་བོད་རྒྱ་མཐུན་ཚོགས་ཀྱི་ཤའོ་ཝེ། ཨོ་སི་ཀྲོ་ལི་ཡར་ཡོད་པའི་རྒྱ་རིགས་ཤེས་ཡོན་ཅན་ཆིང་ཅར་ཀྲིན་བཅས་འགན་འཁུར་གནང་ནས། རྒྱ་རིགས་ཀྱིས་བོད་མི་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཀྱི་འདྲ་སྐུ་ཞིག་བཞེངས་གྲུབ་སྟེ། དེང་སྐབས་རྡ་རམ་ས་ལར་འབྱོར་ཡོད་པ་དང་། ད་ལོའི་གསུམ་བཅུའི་དུས་དྲན་དང་སྟབས་བསྟུན་ནས་བཞུགས་སྒར་རྡ་རམ་ས་ལར་མཛད་སྒོ་སྟབས་བདེ་ཞིག་འཚོགས་རྗེས། འདྲ་སྐུ་དེ་ཀིརྟི་གྲྭ་ཚང་དུ་སྒྲིག་གཤོམ་གནང་རྒྱུ་ཡིན་པ་རེད་ཅེས་གསུངས་བཞག་ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་མཇལ་ཡོང་།